བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་མཉེན་ཆས་སྒོ་ཕྱེ་ནས་འདི་འདྲ་བྱས་འདི་ན་ད་མཉེན་ཆས་ཁོ་རང་གི་སྐད་ཡིག་ཚང་མ་དེ་ཨ་ནི་དབྱིན་ཇིའི་ནང་རེད་འདུག་ཨ། དེ་འདྲ་ཡིན་དུས་ན་ད་ང་ཚོ་གི་སྐད་ཡིག་གཞན་གྱི་ནང་བསྒྱུར་ཆོག་ཡོད་རེད། སྐད་ཡིག་གཞན་གྱི་ནང་བསྒྱུར་དུས་ན་ག་འདྲ་འགྲོ་དགོས་རེད་ཟེར་ན། འདི་Project་ཟེར་རྒྱུ་ནང་ལ་ཕེབས། དེ་ནས་འདིའི་སྒང་ལ་གཅིག་ནས། དེ་ནས་འདིའི་སྒང་ལ་གཅིག་ནས། དེ་ནས་འདི་ནང་མར་ཡོང་བ་ཡིན་ན་ད་ང་ཚོ་གི་ད་རྒྱ་ཡིག་སྟབས་བདེ་དགོས་ན་རྒྱ་ཡིག་གི་སྒང་ལ་གཅིག་ནས་OK་ཟེར་བ་དེ་གཅིག་ནས་ན། འོ་དེ་རྒྱ་ཡིག་ག་འགྱུར་སོང་། ཡིན་ན་ཡང་ད་འདི་Project་འདི་ཚང་མ་རྒྱ་ཡིག་ཅན། འདི་རྒྱ་ཡིག་འདི་དབྱིན་ཇིའི་ནང་ཡོད་འདུག་རྒྱུ་མཚན་ག་རེ་ཟེར་ན་ད་ག་མཉེན་ཆས་བདག་པོ་དེ་གི་ཁོ་རང་གི་མཉེན་ཆས་འདི་གི་སྡེ་ཚན་དེ་ཨ་ནི་རྒྱ་ཡིག་ནང་ད་དུང་བསྒྱུར་མེད་པར་ལྷག་བསྡད་ཡོད་པ་རེད། ཧོ་དེ་གི་ཁྱད་པར་འགྲོ་གི་ཡོད་རེད། དེ་དང་མཉམ་དུ་ཁྱེད་རང་གི་མཉེན་ཆས་འདི་གི་སྐད་ཡིག་དེ་ཚང་མ་ཚུར་བོད་ཡིག་ག་བསྒྱུར་ན་ཡང་བསྒྱུར་ཆོག་གི་ཡོད་རེད། ཡིན་ན་ངས་ཞོར་དུ་དེ་གི་འགྲོ་སྟངས་ཀྱི་ལམ་ཞིག་བསྟན་པ་ཡིན་ན། འདི་སྒང་ལ་ཕེབས། སྐད་ཡིག་དེ་ཚོའི་ནང་ལ་ཕེབས། དེ་ནས་འདི་我先翻译 ཟེར་དགོས་རྒྱུ་ད་དེ་གི་ནང་ལ་ཕེབས། དེ་ནས་འདིའི་མཚམས་ནས་ད་ཁྱེད་རང་གི་ད་ལྟ་དབྱིན་ཇི་ནས་རྒྱ་ཡིག་རེད་འདུག་དེ་ནས་ཁྱེད་རང་གི་འདི་རྒྱ་ཡིག་ག་བསྒྱུར། དེ་ནས་འདིའི་མཚམས་ནས་ཚུར་འདིའི་འོག་ནས་མར་ལྟ་བ་ཡིན་ན་བོད་ཡིག་ཟེར་ར་ཅིག་ཡོད་རེད། ཨོ་དེ་བོད་ཡིག་ཟེར་རྒྱུ་དེ་འདེམས། དེ་ནས་འདིའི་མཚམས་ནས་ཁྱེད་རང་གི་བོད་ཡིག་ག་བསྒྱུར་ན་འགྲིག་གི་ཡོད་རེད། ཨོ་དེ་གི་ཡིན་ན་ཡང་ད་ངས་ཞིབ་ཚགས་པོ་གི་རིགས་དེ་སྐབས་སུ་བབ་པ་འདི་ནས་བཤད་གི་མེད། ཨོ་དེ་འདྲ་བྱས། ཨོ་དེ་རེད། ད་འདི་ང་ཚོ་མཉེན་ཆས་ཀྱི་སྐད་ཡིག་བསྒྱུར་སྟངས་ཀྱི་རིམ་པ་དེ་དེ་ཙམ་གྱིས་འགྲིག་པ་བྱས་པ་ཡིན། ཐུགས་རྗེ་ཆེ། དེ་ནས་ད་འདི་ནང་ངོ་མ་ར་གི་ལས་ཀ་དངོས་སུ་བྱེད་སྟངས་ཀྱི་རིམ་པ་དེ་ངས་སློབ་ཚན་རྗེས་མ་དེ་ཚོ་ལ་གཟིགས་རོགས་གནང་།